སེམས་ཁམས་བདེ་དོན་གྱི་ཐོག་ལ་ཡང་ཚིག་ཁ་ཤས་ཞུས་ན་བསམ་སོང་། ནི་ག་རེ་ཟེར་ན་ང་རང་ཚོ་ད་དེ་དུས་སྤྱི་ཚོགས་ཡར་རྒྱས་ཆེན་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་སེམས་ཀྱི་ཐོག་ལ་ཨ་ནི་དཀའ་ངལ་མང་པོ་ཞིག་མ་གཏོགས་ལྷག་པར་དུ་ཡར་རྒྱས་ཆེན་པོ་དེ་ཚོ་ནང་ལ་མི་རང་ཤི་རྒྱག་མཁན་མང་པོ་ཞིག་ཡོང་གི་འདུག་བ། སློབ་ཕྲུག་ནང་ལ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ད་སེམས་ལྷོད་ལྷོད་བྱེད་ཡག་ཐོག་ལ་ད་ང་རང་ཚོ་ཡིན་ན་སྒོམ་ཟེར་གི་རེད་བ། སྒོམ་རྒྱག་སེམས་མ་ལྷོད་ལྷོད་བྱེད་ཅིག་རྣམ་རྟོག་མང་པོ་ཡོད་པ་དེ་གས་ཕར་འཇགས་བྱས་དེ་བྱེད་ཡག་འདིའི་ཐོག་ལ་ཡག་ཤོས་དེ་ད་སངས་རྒྱས་བཅོམ་ལྡན་འདས་ཐོག་མར་དེ་ནས་སྒོམ་སྐྱོན་ཡག་སྐོར་ལ་ཨ་ནི་སངས་རྒྱས་བཀའ་འགྱུར་ནང་ལ་དེ་འདྲ་ཞིག་འདུག་འདི་མ་གཞི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ཉམས་ལེན་མང་པོ་ཅིག་གནང་སྲོལ་ཡོད་མ་རེད་སྔ་མ། ཡིན་ན་ཡང་བཀའ་འགྱུར་ནང་ལ་བཞུགས་ཡོད་རེད། ད་ལྟ་འདུལ་བའི་ནང་ལ་དཔེར་ན་འདི་ཡོང་གི་འདུག་འདུལ་བ་སྡེ་དགེ་པོད་དང་པོའི་གི་ཨ་ནི་ཤོག་ལྷེ་30འི་ནང་ལོགས་ནས་གང་གི་ཚེ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དགུང་ལོ་29བཞེས་ཀྱང་འདོད་པ་དག་ལ་མ་རོལ་ཏེ་རྒན་པོ་དང་ན་བ་དང་ཤི་བ་གཟིགས་པ་རྣམས་ཐུགས་ཕྱུང་ནས་མཚན་མོ་ནམ་ཕྱེད་དུ་ནགས་སུ་གཤེགས་ནས་ལོ་6ཏུ་དཀའ་བ་སྤྱད་དེ། དཀའ་བ་སྤྱད་པ་ཅི་ཡང་མེད་པར་རིག་ནས་ཅི་བདེར་དབུགས་རྔུབ་པར་མཛད། དབུགས་འབྱིན་པར་མཛད། འབྲས་ཆན་དང་ཟན་ཐོར་བུ་ཡང་ཞལ་ཟས་ཆེན་པོ་དག་ཀྱང་གསོལ་བར་མཛད། ཨོ་འདི་དེ་ནི་སེམས་དོན་སེམས་འདི་ཉམས་ལེན་བྱེད་ཡག་ཆེད་དུ་དེ་ནི་ད་དབུགས་མར་གཏོང་ཡར་ལེན་པ་དེ་ལ་ཡང་དེ་ནི་བསམ་བློ་བཏང་བྱས་རྣམ་རྟོག་གཞན་དག་མེད་པ་བྱས་བྱས་དེ་འདྲས་ཀྱི་དེ་ནི་ད་དེང་སང་ཡོངས་སུ་གྲགས་པ་བི་པ་ས་ན་ཟེར་གྱི་འདུག་བ། ཟེར་གྱི་ཡོད་རེད། དེ་ནས་ང་རང་ཚོ་ནང་ལ་ད་དྲན་པ་ཉེ་བར་བཞག་པ་སེམས་དྲན་པ་ཉེ་བར་བཞག་པ་ད་བཞི་ཡོང་གི་ཡོད་རེད། དེའི་སྐོར་རེད། ཨ་ནི་ད་བི་པ་ས་ན་དེའི་ཚང་མ་ལོ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་འཛམ་བུ་གླིང་ཡོངས་ལ་ཁྱབ་ཡོད་རེད། ད་རྒྱ་གར་གྱི་དེ་ནས་བླ་མ་གོ་ཨིན་ཀ་ཞུ་མཁན་དེ་ཨ་ནི་འབར་མ་ནས་སློབ་སྦྱོང་བྱས་ནས་སྔ་མ་སངས་རྒྱས་བཞུགས་པའི་སྒང་ལ་ཞེ་པོ་དར། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་ཉམས་འགྲོ་དུས་འབར་མ་ལ་མར་ཕྱིན། འབར་མ་ནས་ཨ་ནི་ཁོང་གིས་60འི་ནང་ལ་རྒྱ་གར་ལ་ཕེབས་བྱས་ད་ལྟ་འཛམ་བུ་གླིང་ནང་ལ་ཨ་ནི་ཆོས་ལུགས་གཞན་དག་གང་ག་ཁ་ཆེ་ཡན་ཆོད་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ད་རྩ་བ་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དབུགས་མར་བཏང་བ། ད་ང་ཚོ་གཅིག་སེམས་འཁྲུག་བྱས་དགོང་དག་གཉིད་མ་ཁུག་པ་ཡིན་ན་རེད་པ། དེ་ནི་སེམས་དེ་དབུགས་དེ་མར་འགྲོ་དུས་དེ་ལ་མར་ཕྱིན་སོང་བསམ། ཡར་ཡོང་དུས་ཡར་ཡོང་སོང་བསམ། དེ་འདྲའི་ཐེངས་མ་གཅིག་གཉིས་གསུམ་གྲངས་ཀ་བགྲངས་ནས་10གྲངས་ཡང་མགོ་ནས་ཡར་བྱས་10གྲངས་དེ་འདྲས་གྲངས་ཀ་བརྩིས་དང་ཨ་ནི་ག་ལེ་ག་ལེ་གཉིད་ཁུག་འགྲོ། ཨ་ནི་སེམས་དེ་ག་ལེ་ག་ལེ་མར་ཞི་འཇགས་འགྲོ་དགོས་ད། གཞན་དག་བསམ་བློ་མ་བཏང་བ་བྱས། དབུགས་ད་མར་ཕྱིན་སོང་། ད་ཡར་ཡོང་སོང་། ཡང་མར་ཕྱིན་སོང་བསམ་འདི་གཅིག་པོ་བསམ་བློ་བཏང་ཅིག་བསྡད་ན་ནི་སྒོམ་དེ་ཆགས་ཀྱི་ཡོད་རེད། ཨ་ནི་སེམས་དེ་མར་ཞི་ཆགས་ཅིག་འདི་བྱུང་བ་ཡིན་ན་སེམས་ལྷོད་ལྷོད་ཆགས་ཀྱི་རེད། འདི་འདྲས་ཅིག་ནས་འགོ་བཙུགས་བྱས་དེ་ནི་སྒོམ་དེ་ཉམས་ལེན་ད་ཡག་པོ་ཡོང་གི་རེད། ཨ་ནི་ད་ལྟའི་སྤྱི་ཚོགས་འཁྲུག་པོ་འདིའི་ནང་ལ་ཨ་ནི་ཕན་ཐོགས་ཡོང་གི་རེད། ཞུ་ཡ་ད་ཡ་བསྡུས་བསྡུས་ཅིག་འདི་ཡིན། ཨ་ནི་ཚང་མ་ལ་ཅི་ས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།